तिब्बत से लद्दाख पहुंची और समृद्ध हुआ यहाँ पर तथागत का संदेश और निर्णायक योगदान रिंचेन जांगपो। གནས་བརྟན་སྡེ་པའི་ལུགས་སུ་སངས་རྒྱས་ཐུགས་རྗེ་ཅན་གྱི་དུས་ཆེན་གསུམ་འཛོམས་དེ་བཞིན་ལོ་ལྟར་བོད་ཟླ་3་པའི་ཚེས་15་ཉིན་བརྩི་སྲུང་ཞུ་གི་ཡོད་པ་བཞིན། ད་ལན་ལ་དྭགས་ས་གནས་སུ་སངས་རྒྱས་ཀྱི་རིང་བསྲེལ་རིན་པོ་ཆེ་སྐུ་བཞུགས་ཐོག་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་ཨ་མིད་ཤཱ་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་དུས་ཁོང་གིས་བོད་དང་འབྲེལ་བའི་བཀའ་སློབ་གནང་བའི་ནང་། དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཕེབས་པའི་སྐབས་ཀྱི་ཐུགས་སྨོན་དང་བཀའ་སློབ་ཇི་འདྲ་གནང་གི་ཡོད་པ། ཡང་ལ་དྭགས་ས་གནས་དང་བོད་དེ་བཞིན་ལོ་རྒྱུས་ནང་ཚོང་དང་འབྲེལ་བའི་ས་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ཡང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞིའི་མིང་འདོན་བྱས་གནང་སོང་། धम्म की जीवंत भूमि रहा है। जब दलाई लामा यहाँ आते हैं, तो वो कहते हैं। ལ་དྭགས་ས་གནས་ལོ་བརྒྱ་ཕྲག་མང་པོ་ནས་ནང་ཆོས་དར་ཁྱབ་བྱུང་བའི་ལུང་པ་ཞིག་རེད། ཏཱ་ལའི་བླ་མ་ས་གནས་ལ་ཕེབས་དུས་ས་ཆ་གཅིག་པུའི་ཐོག་ནས་གལ་ཆེན་པོ་མིན་པར། ས་ཆ་འདི་ནང་པའི་ཆོས་དང་རིག་གཞུང་ཁྱབ་སྤེལ་བྱུང་སའི་ས་གནས་ཤིག་ཡིན་པ་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་དེ་ཉག་ཕྲ་བའི་དུས་ཤིག་ལ་སླེབས་དུས་ས་ཆ་འདིའི་ནང་ཆོས་བརྒྱབ་ཡོད་པ་རེད། དེའི་བརྒྱུད་ནང་ཆོས་དེ་རྒྱ་གར་ནས་རྒྱལ་ཁབ་མང་པོ་ལ་ཁྱབ་སྤེལ་བྱུང་ཡོད་རེད། ལ་དྭགས་ནང་གི་ཆོས་ཀྱི་ངོ་བོ་དེ་ཆོས་བརྒྱུད་བཞི་ལ་བསྟུན་ཡོད་རེད། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས་བཅས་རེད། དེའི་ནང་གཙོ་བོ་སློབ་སྦྱོང་དང་ལག་ལེན་གཉིས་ཀ་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། འདས་པའི་ལོ་རྒྱུས་ནང་ལ་དྭགས། བོད། ཀ་ཤི་མིར། ཡུ་གུར། ཁོ་ཐན་བཅས་ཀྱི་བརྒྱུད་ལམ་ནང་ཚོང་རྒྱག་སྲོལ་ཡོད་པའི་དུས། ཚོང་འབྲེལ་གཅིག་པུ་མིན་པར་ཆོས་དང་འབྲེལ་བའི་བསམ་བློ་བརྗེ་ལེན་རེད། ཡང་དགེ་འདུན་པ་ཀུན་ལ་དཔེ་ཆ་དང་རི་མོ་སོགས་བརྗེ་ལེན་བྱེད་པ་མང་པོ་བྱེད་ཀྱི་ཡོད་རེད། ལ་དྭགས་ནང་ནང་ཆོས་དར་སྤེལ་རིམ་པ་བཞི་པ་དེ་བོད་ནས་ཡོང་བ་རེད། དུས་རབས་10་པ་དང་11་ནང་ལོ་ཙཱ་བ་རིན་ཆེན་བཟང་པོ་ཕེབས་པའི་དུས་ལ་རེད། ད་ལན་ལོ་མང་པོ་རྗེས་སུ་ལ་དྭགས་ཀྱི་མི་མང་ལ་སངས་རྒྱས་དངོས་སུ་མཇལ་ཡོད་རེད། དེ་མཚུངས་ས་གནས་ཀྱི་འཛིན་སྐྱོང་ནས་སངས་རྒྱས་ཀྱི་ཆོས་དེ་གལ་ཆེན་པོ་བརྩི་བའི་རེ་སྐུལ་ཞུ་གི་ཡོད། སངས་རྒྱས་འདི་ནི་ལོ་2500་རྗེས་སུ་ཡང་ད་དུང་ཡང་ནང་པ་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འཛམ་གླིང་ཁྱོན་ཡོངས་ལ་ནང་པ་སངས་རྒྱས་པའི་ཆོས་དེ་ད་དུང་ཡང་གུས་བཀུར་ཆེན་པོ་བྱེད་བཞིན་ཡོད་པ་རེད། प्रमुख परंपराओं से बनी है। निंग्मा, काग्यू, शाक्य और गेलुग। ངོ་མ་ལོ་བར་དུ་ད་ང་རང་ཚོ་བོན་སྐོར་ལབ་ན་ད་ང་ཚོ་ད་བཀའ་འགྱུར་བསྟན་འགྱུར་དང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། ད་ང་རང་ཚོ་མ་ལས་ད་འདི་ནས་མ་ཡ་སྐོར་ར་རྒྱབ་བྱས། ཨ་ནི་འདི་ནས་མ་ཅིག་ལས་མཁར་དང་འདི་ནས་མ་རྩེ་མོ་ནས་མ་སྐོར་ར་རྒྱབ་བྱས་ལོ་རྟག་པར་ཞིག་འཁྱེར་སླེབས་ཡོད་རེད། ཨ་ནི་འདིའི་སྐབས་སུ་ལྗང་ཁྱི་ད་ང་རང་ཚོའི་གི་མཛད་པ་12་ཀྱི་ད་ང་རང་ཚོ་སངས་རྒྱས་ཀྱི་མཛད་པ་12་ཀྱི་ལྗང་ཁྱི་ང་ཚོ་བཟོ་གི་ཡོད་རེད། ད་ལ་ང་ཚོ་གི་ད་དམིགས་བསལ་གྱི་ད་ད་ལོ་ད་ཐེངས་མ་དང་པོ་བྱས། ཨ་ནི་ཞི་བའི་ཚལ་ལ་བརྩི་བའི་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན་ལས། ད་ལྟ་ང་ཚོ་སངས་རྒྱས་ཀྱི་ཞིང་གཤེགས་རིན་པོ་ཆེ་དེ་བཞུགས་ཡོད་རེད། དུས་ཆེན་གསུམ་འཛོམས་བརྩི་བའི་ཉི་མ་དེ་ལ་ཡང་ཨ་ནི་སངས་རྒྱས་དངོས་སུ་དེ་བཞུགས་པ་དང་ཁྱད་པར་མེད་པ་རེད། ད་སྐུ་ཡི་རིན་པོ་ཆེ་རིང་བསྲེལ་དེ་བཞུགས་ཡོད་པ་སོང་ཙང་ཨ་ནི་ཡག་པོ་ཞེ་དྲག་བྱུང་ཞུ་ཡ་ཡིན། བྱིན་རླབས་ཆེན་པོ་ཞེ་དྲག་བྱུང་། ཨ་ནི་མཉམ་དུ་ལ་ཡང་དེ་རིང་དེ། རྒྱ་གར་བློན་ཆེན་མཆོག་གི་སྐུ་ཚབ་ཞུས་ན་མི་འདུག་རྒྱ་གར་རྒྱལ་ཡོངས་ཀྱི་སྐུ་ཚབ་ཞུས་ན་མི་འདུག་དེ་རིང་དེ་ནང་སྲིད་བློན་ཆེན་དེ་ཕེབས་བྱས། ཨ་ནི་ང་རང་ཚོ་ལ་དྭགས་མི་མང་ཡོངས་ལ་ཡང་ཐུགས་གནང་ཡ་དང་། དེ་རིང་མཛད་སྒོ་ལ་ཡང་འདུག་གནང་ཡ་དེ་ཡག་པོ་ཞེ་དྲག་བྱུང་། སྐལ་པ་བཟང་པོ་ཞེ་དྲག་བྱུང་། ད་ལན་དེ་ལ་དྭགས་ད་ལན་འདི་ལ་ཡང་རིང་བསྲེལ་རིན་པོ་ཆེ་དེ་ཕེབས་པ་དེ་གིས་ཨ་ནི་སྤྱི་བཏང་མི་ཚང་མ་ལོ་ལ་ཡང་ད་ཅིག་ག་རེ་ཞུ་དགོས་རེད། བྱིན་རླབས་ད་ཞུ་མ་དགོས་རེད། མ་ཚད་པའི་སེམས་ནང་ལ་ཡང་བྱམས་སྙིང་རྗེ། ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་གས་དེ་ཡང་ད་རུང་ཡིན་ན་ཡང་སེམས་ནང་ལ་ཡང་ཅིག་གི་དྲན་སྐུལ་ཐེབས་ཡ་དང་དད་པ་ཤུགས་ཆེན་ཡོང་ཡ་གི་ཨ་ནི་རེ་བ་ཆེན་པོ་དང་། ལྷག་པར་དུ་འཛམ་གླིང་ཞི་བདེ་ཡོང་ཡ་དང་། ལྷག་པར་དུ་ལ་དྭགས་ང་རང་ཚོ་མི་མང་ཚང་མས་དེ་རིང་སྨོན་ལམ་གཅིག་བསྡུས་ནི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ལ་དྭགས་ལ་ཡང་ཅིག་མྱུར་དུ་ཨ་ནི་ཞབས་བཅགས་ཐུབ་པའི་གི་དེ་རིང་གི་དུས་ཚོད་འདི་ལ་ཡང་ང་ཚོས་སྨོན་ལམ་དེ་ག་རང་ཞུ་གི་ཡོད། It is very significant. It is very ཤིན་ཏུ་གལ་ཆེན་པོ་ཡིན་པ། བརྗོད་གཞི་འདིའི་ཐོག་རྒྱ་གར་གཞུང་ནས་དུས་ཀྱི་དགོས་མཁོ་དང་བསྟུན་དེ་རིང་ཕྱག་ལས་དེ་འདྲ་གནང་ཡོད་རེད། མཐའ་མ་མཐའ་མཇུག་ཏུ་ནང་ཆོས་དང་སངས་རྒྱས་ཀྱི་ཁྱིམ་དེ་རྒྱ་གར་རང་ཡིན་པ་རེད། དེ་ཡང་ནཱ་ལེནྡྲ་མེད་པའི་དུས་བོད་ནང་ལོ་1300་ཡི་རིང་ནང་པའི་ཆོས་དེ་སྲུང་སྐྱོབ་བྱས་ཡོད་པ་རེད། དེ་རིང་གི་དུས་ཆེན་འདིའི་བརྒྱུད་རྒྱ་ནག་ལ་བརྡ་ལན་གསལ་པོ་ཞིག་བྱུང་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ན། ནང་ཆོས་དེ་རྒྱ་གར་གྱི་ནུས་སྟོབས་འཇམ་པོ་ཕྱིར་འདྲེན་བྱས་པ་ཞིག་ཀྱང་ཆགས་ཀྱི་ཡོད་རེད། དེ་ཡང་ཨེ་ཤ་གཅིག་པུ་མིན་པར་རྒྱལ་ཁབ་མང་པོ་ཞིག་ལ་དར་སྤེལ་ཤུགས་ཆེན་པོ་བྱུང་བཞིན་ཡོད་པ་རེད། Here, and I look forward to very སངས་རྒྱས་ཀྱི་རིང་བསྲེལ་རིན་པོ་ཆེ་དེ་བཞིན་ལ་དྭགས་ས་གནས་སུ་ཉིན་15་ཙམ་བཞུགས་པའི་རིང་། ད་ལན་སངས་རྒྱས་ཀྱི་དུས་ཆེན་གསུམ་འཛོམས་དེ་བརྩི་སྲུང་ཞུས་ཡོད་པ་དང་། ཡང་ཡོང་རྒྱུའི་དུས་སུ་ས་གནས་ཀྱི་མི་མང་ལ་མཇལ་ཁ་རེད། ཡང་ས་མཚམས་དང་འགལ་བའི་ཞི་བདེ་ཞེས་པའི་གླེང་གཞིའི་ཐོག་ལ་ལས་རིམ་མང་པོ་ཞིག་སྤེལ་ཡོད་པ་རེད་འདུག།